དེ་སྤོ་ལགས་རྨོ་ལགས་ཁྱེད་རང་ཚོས་ད་མི་ཚེ་འདི་ད་མཐའ་ལ་ཡར་སླེབས་བྱས། ཨ་ནི་གང་ལྟར་ད་ཅིག་འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་སྐྱེ་བ་སྔ་ཕྱི་ཚེ་རབས་ལས་ཚེ་རབས་ཟེར་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ད་སྔ་མོ་ད་བཀའ་གདམས་པའི་དགེ་བཤེས་དེ་འདྲས་གསུང་ཡག་ཡོད་རེད། ཅིག་དགེ་བཤེས་ཡར་བགྲེས་སོང་ཆགས་བསྡད་དུས་སྔ་དྲོ་མི་རྒན་གྱི་ལུས་པའི་གུས་བསྡད་མཁན་དེ་ད་རིང་པོར་མ་ཐོགས་པར་ལུས་གཞན་པ་ཅིག་གིས་ཨེ་ནི་ཡོང་ཡ། དགོངས་པ་བཞེས་ཀྱི་ཡོད་ཟེར་དེ་འདྲ་གསུང་ཡག་གི་ལུགས་སྲོལ་ཡོད། དེ་འདྲ་གསུངས་པའི་ལུགས་སྲོལ་ཡོད་རེད། ཟེར་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་ཡོད་ད་གལ་བྱུང་མ་སོང་ཟེར་ཡ་བསམ་བློ་བཏང་དགོས་མ་གཏོང་ཨ། བྱས་ཙང་ཀ་ཉི་མ་གཅིག་ཡིན་ནའི་ད་ངས་བཤད་མ་ཐག་པ་ད་འཆད་པར་འགྱུར་བའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་པ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས་དང་། དེ་ཨེ་ནི་ཚེ་མཇུག་དེ་ཡང་དཔེ་དངོས་གནས་ད་མི་ཚེ་འདིའི་བྱ་བ་ཕལ་ཆེར་ཟིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་ད་དཔེ་ནུས་པ་རེད་བ་ཡོད་ཚད་དེ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་བགྲང་བྱེད་ཀྱི་ཡིན་ན། ཁྱེད་རང་ཚོ་ཚེ་ལྷག་པའི་ཟླ་བ་གཅིག་གཉིས་ཤིག་ལས་མེད་ནས་ཁོ་ཚེ་ལྷག་དོན་དང་ལྡན་པ་ཡོང་གི་རེད། ཤེས་སོང་ཨ། ཨོ། ཙང་བློ་བདེ་པོ་བྱས། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི། མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ད་བོད་པ་ད་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་དེ་ཡི་དེ་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་བློ་བདེ་པོ་བྱས། ཨོ་འདུག་སེ་སྡོད་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད་ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨེ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིགས་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨེ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་འདི་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་ཅིག་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ང་།